ཡ། ད་ལྟ་གཅིག་གི་ནང་ལུ་རོ་སྟོད་འདི་ལུ་ཕྱི་ནང་བར་ཟེར་ཡོད་ཟེར་མས། ཕྱི་ཡི་རོ་སྟོད་ནང་གི་རོ་སྟོད་བར་གྱི་རོ་སྟོད་ཡོད་ཟེར། དེ་ལས་ནང་གི་རོ་སྟོད་ཟེར་མི་འདི་སྤར་ཁ་ཨིན་མས་མེན་ན། དེ་ཕོ་ལི་མོ་ཁམས་ལ་བབས་ན་ནང་གི་རོ་སྟོད་དགུ་མིག་དྲག་ཟེར། དེ་ལས་ད་ཅི་ཡ་ཞུ་བའི་སྒང་ར་ཨ་ནི་རྒྱུ་ཨ་ཙི་མ་འདུག་ཅིག་ཁ། དེ་ཆ་རོགས་ཅིག་ཕོན་ཅིག་ཡོད་པས་དེ་ཏོག་ལུས་ཏེ་ཨ་ནི་སྦེ་འདི་ཞུ་ཡི་མ་པ་དོན་དག་ཚང་ཚར་ནུག། དེ་ལས་བར་གྱི་རོ་སྟོད་ཟེར་མི་འདི་སྨེ་བ་ཨིན་པས་ད། ནག་མཐིང་དམར་གཉིས་སྟེང་བབས་ན་བར་གྱི་རོ་སྟོད་ཅེས་སུ་ཤེས་ཟེར་མོ་ཤ་ཨ་ནི་ཨིན་པས། ད་དེ་ལས་ད་རོ་སྟོད་གསུམ་འབདཝ་ད་ལུ་ཕྱི་ཡི་རོ་སྟོད་འདི་ཨ་ཡ་མ་མི་ཤོང་པས་མནོ་བས། ད་ཕྱི་ཡི་རོ་སྟོད་འདི་སོ་སོ་སྦེ་ཞོག་ཏུ་སོ་དོ། འདི་འབད་ནི་འདི་18་གཉིས་པ། ཏེ་ཤར་ར་འགྱོ་བ་ཅིན་19་པ་ཨིན་མས་མོ། ཨ་ནི་འབད་ནི་འདི་18་གཉིས་པ་བཞག་སྟེ་ཨ་ནི་ཕྱི་ཡི་རོ་སྟོད་ཆེ་ཆུང་ཟེར། ད་ཨ་ནི་ཨ་ཙི་ཅིག་རྩི་ནི་མང་སུ་ཅིག་འདུག། ད་ཨ་ནི་འབདཝ་ད་ལུ་ཨ་ནི་གི་སྐོར་ལས་སོ་མ་སེར་ན་རྩི་ཚར་བའི་ཤུལ་ལས་དཔེ་ཅིག་བཞག་ནུག་མེན་ན། ཨ་ནི་དཔེ་འདི་ཨིན་ད་དོ། དཔེར་ན་བྱི་བ་ལོ་པ་ཡི། གནམ་ལོ་ཡོས་ཤར་སྐར་ཆེན་ཏེ། ཨ་ན་བྱི་བ་ལོ་པ་ཟེར་མི་འདི་མི་ལོ་བྱིའུ་ཨིན་མི་ཅིག་གི་དབང་དུ་བཏང་འགྱོ་ཅིག་འབད་བ་ཅིན་གསུངས་མས། དཔེར་ན་བྱི་བ་ལོ་པ་ཡི། གནམ་ལོ་ཡོས་ཤར་སྐར་ཆེན་ཏེ་ཟེར། གནམ་ལོ་ཡོས་ཕོག་འགྱོ་ཅིག་འབད་བ་ཅིན་ཨ་ནི་བྱི་ལོ་པ་འདི་སྐར་ཆེན་ཕོགཔ་ཨིན་གསུངས་མས། ད་ཨ་ནི་འདི་ཡར་ལྟ་རྩི་ནི་མེན། ཡར་ལྟ་ཟེར་དོ་སྒོམ་རྒྱུ་སྦེ། གཅིག་གཉིས་གསུམ་བཞི་ལྔ་དྲུག་ཟེར་རྩི་མི་འདི་མར་ལྟ་ཟེར་སླབ་ཨིན། ཡར་ལྟ་ཟེར་བའི་སྒང་ལས་10་དགུ་བརྒྱད་བདུན་དྲུག་ཟེར་རྩི་མི་འདི། དཔེ་ཨ་ནི་བཟུམ་སྦེ། ང་བཅས་ཀྱི་ལོ་ཚིགས་དེ་མར་ལྟ་རྩི་ནི་ཟེར་མི་འདི་བྱི་བ་གླང་སྟག་ཡོས་ཟེར་མི་འདི། ཡར་ལྟ་ཟེར་མི་འདི། དེ་ལས་དེ་སྟག་གླང་བྱི་བ་ཕག་ཟེར་ཨ་ནི་སྦེ་སྒོམ་རྒྱུ་སྦེ་རྩི་འོང་མི་འདི་སླབ་ཨིན་མས། ད་ཨ་ནི་འབདཝ་ད་ལུ་ཨ་ནི་འདི་ཡར་ཟེར་མོ་ཤ་ན་གནམ་ལོ་ཡོས་མེན་མེན་ན། ཡོས་ལས་ཡར་ལྟ་རྩི་ནི་འདི་ཡོས། གཅིག་གཉིས་གསུམ་བཞི། བྱི་བ་སྟག་གླང་མེན་ས་ཡོས་སྟག་གླང་བྱི་བ་ཟེར་ཨ་ནི་འདི་ལུ་བཞི་པ་འདུག་མེན་ན། ཨ་ནི་འདི་སྐར་ཆེན་ཨིན་གསུངས་མས། གནམ་ལོ་ཡོས་ཕོག་པ་ཅིན་བྱི་ལོ་པ་འདི་སྐར་ཆེན་ཕོགཔ་ཨིན་གསུངས་མས། དེ་ལས་བྱ་ཤར་སྐར་ཆུང་གཞན་དུ་ན་ཟེརཝ་ད་ལུ་བྱ་ཤར་ཟེརཝ་ད་ལུ་བྱི་བ་ལོ་པ་འདི་ལུ་གནམ་ལོ་བྱ་ཕོག་འགྱོ་ཅིག་འབད་བ་ཅིན། དེ་ལས་སྐར་ཆུང་ཨིན་གསུངས་མས་ན། མར་ལྟ་འདི་མོ་ཤ་ན་བྱ་ཁྱི་ཕག་བྱི་བ་ཟེར་མོ་ཤར་ར་རྩི་མི་འདི་མར་ལྟ་ཟེར་སླབ་མས། ད་གནམ་ལོ་བྱ་ཕོག་འགྱོ་ཅིག་འབད་བ་ཅིན་བྱི་ལོ་པ་འདི་སྐར་ཆུང་ཕོགཔ་ཨིན་གསུངས་མས་ན། བྱ་ཤར་སྐར་ཆུང་ཟེར། ད་ནི་གཞན་དུ་ན་ཟེརཝ་ད་ལུ་ཨ་ནི་མིང་གི་རྣམ་གྲངས་གཞན་ཅིག་སླབ་འགྱོ་ཅིག་འབད་བ་ཅིན་ཨ་ནི་ལུ་ཕྱི་ཡི་རོ་སྟོད་ཆེ་ཆུང་སླབ་ཨིན་ཟེར་མས་མོ། གནམ་ལོ་ཡོས་ཕོག་པའི་གནས་སྐབས་ན་ཕྱི་ཡི་རོ་སྟོད་ཆེ་བ། དེ་ལས་གནམ་ལོ་བྱ་ཕོག་པའི་གནས་སྐབས་ན་ཕྱི་ཡི་རོ་སྟོད་ཆུང་བ་ཟེར་མོ། དེ་ལས་ང་བཅས་ཀྱིས་བཞི་གཤེད་སླབ་དོ་མེན་ན། བཞི་གཤེད་ཟེར་མི་འདི་ཨ་ནི་གནམ་ལོ་ལས་བཞི་ཕོག་མི་འདི་བཞི་གཤེད་སླབ་ཨིན་ཏེ་མོ། ཡར་གྱི་བཞི་གཤེད་ན་རེ་དང་མར་གྱི་བཞི་གཤེད་ཕྱི་རེ་ཟེར་མི་འདི། ཨ་ནི་གཉིས་འདི་བཞི་གཤེད་ཟེར་ཡང་སླབ་འོང་། རོ་སྟོད་ཆེ་ཆུང་ཟེར་ཡང་སླབ་མས། ཕྱི་ཡི་རོ་སྟོད་ཆེ་ཆུང་ཟེར་ཡང་སླབ་མས། སྐར་ཆེན་དང་སྐར་ཆུང་ཟེར་ཡང་སླབ་མས། དཔེ་ཨ་ནི་སྦེ་ཨིན་པས། ད་ཨ་ནེམ་ཅིག་ར་ཨིན་མོ། ད་འདི་ཚུ་ལཱ་ཁག་ག་ནི་ཡང་མེན། ད་དཔེར་ན། དུས་ཅི་གནམ་ལོ་སྦྲུལ་གྱི་དབང་དུ་བཏངམ་ད་ལུ་ཨ་ན་གནམ་ལོ་སྦྲུལ་ཟེར། ད་ཡར་ལྟ་རྩི་ནི་ད་ན་སྦྲུལ་འབྲུག་ཟེར་མོ་ཤ་ན་གཅིག་གཉིས་གསུམ་བཞི་ཟེརཝ་ད་ལུ། དུས་ཅི་ལོ་སྟག་ཕོག་མི་འདི་ཚུ་སྐར་ཆེན་ཕོགཔ་མས་མོ། བཞི་གཤེད་ཟེར་མི་འདི་ཕོགཔ་ཨིན། དེ་ལས་མར་ལྟ་འདི་གཅིག་གཉིས་གསུམ་བཞི་ཟེར་ད་ན་སྤྲེལ། དུས་ཅི་གནམ་ལོ་སྤྲེལ་ལོ་འདི་སྐར་ཆུང་ཕོགཔ་མས། ཏེ་ང་བཅས་ཀྱིས་དུས་ཅི་བཞི་གཤེད་ཕོག་པས་བཞི་གཤེད་ཕོག་པས་སླབ་དོ་མེན་ན། བཞི་གཤེད་ཟེརཝ་ད་ལུ་གནམ་ལོ་ལས་གྱངས་ཁ་བཞི་ཡར་བཞི་མར་བཞི། གཤེད་ཟེར་མི་འདི་གའུ་ཤ་ཅན་པོ་གཤེད་དང་གཤེད་ཟེར་མི་འདི་གཤེད་མ། འདི་སྒང་ལས་ནཝ་ཚཝ་ཕོག་ནི་ཤི་ནི་ཨ་ནི་བཟུམ་གྱི་ཉེན་ཁ་ཡོད་ཟེར་སླབ་པའི་ལོ་ཨིན་མོ། ཨ་ནེམ་ཅིག་མས། ད་ཨ་ནེམ་ཅིག་འདི་གིས་རོ་སྟོད་འདི་ལུ་ཕྱི་ཡི་རོ་སྟོད་ནང་གི་རོ་སྟོད་བར་གྱི་རོ་སྟོད་ཟེར་མི་འདི་ཨ་ནེམ་ཅིག་གིས་རྫོགསཔ་མས།